ལྷ་སའི་སྨོན་ལམ་འདི་ལ་ང་རང་རང་ཡོང་བྱས་འདིའི་འགན་ཚང་མ་ཁུར་གཙོ་སྐྱོང་བྱས་པ་དེ་འདྲ་ཡིན། ང་རང་ལ་ཤེས་བྱ་ཡོན་ཏན་དང་ནུས་པ་དང་དེ་འདྲ་ག་ཡང་ཡོད་མ་རེད། ད་ཡང་དེ་ནི་ཏང་དང་ལྷག་པར་དུ་ཡང་བོད་མི་མང་ནི་ང་ལ་ཡིད་ཆེས་གནང་དང་། དེ་ནི་རང་རང་གི་འཇོན་ནའི་རེད་མ་འཇོན་ནའི་རེད། ད་རིང་གི་ལས་ཀ་དེ་བྱེད་ཀྱི་དེ་ནི་ཡིན། ཡིན་ན་ཡང་ངའི་རེ་བ་ལ་མི་རིང་བའི་ཆར་རྒྱལ་དབང་ཐམས་ཅད་མཁྱེན་པ་ཡང་བོད་ལ་ཕེབས་རྒྱུ་བྱུང་། འདི་ལྷ་སའི་སྨོན་ལམ་ལ་སོགས་པ་འདི་གི་ཆོས་ཀྱི་མཛད་སྒོ་གཙོ་བོ་ཡིན་ན་ཡང་གཙོ་སྐྱོང་གནང་རྒྱུ་དེ་འདྲས་ཀྱི་སྐལ་པ་བཟང་པོ་ཡོང་པའི་སྨོན་འདུན་དེ་འདྲ་ཡོད། ཁོང་གིས་ཉེ་ཆར་རྒྱ་གར་རུ་དུས་འཁོར་དབང་ཆེན་གནང་ཅིག་དེ་འདྲ་བྱུང་བ་རེད། དེ་དག་ནི་ཤིན་ཏུ་ནས་ཀྱང་བསྟན་པའི་མཛད་རྗེས་རླབས་པོ་ཆེ་ཅིག་རེད། རྒྱལ་བ་རིན་པོ་ཆེ་དང་ང་ཚོ་གཉིས་ནི་ཆོས་གྲོགས་ཡིན། ང་ཚོ་གཉིས་དབར་ལ་མི་འགྲིག་པ་དེ་དེ་འདྲ་ག་ཡང་མེད། ཡིན་ན་ཡང་དེང་སྐབས་མི་རེ་ཟུང་གིས་ཡང་དཀྲོག་གཏམ་དེ་འདྲ་བཟོས་ཀྱི་སྔར་གྱི་པའི་གཞུང་ལ་དང་དེ་འདྲས་ཀྱི་དམ་ཚིག་གི་སྐད་ཆ་དེ་འདྲས་ལབ་མཁན་དེ་འདྲས་ཏོག་ཏོག་ཏུ་ཡོང་གི་སྲིད། ངས་ཁོང་ཚོ་ལ་ཞུ་ཡས་ལ་དེ་འདྲ་མ་ལབ་ན་ཡག་ག་འདུག་དེ་འདྲས་ལབ་བཞིན་དུ་དགེ་མེད་སྐྱོན་བརྗོད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཚང་མ་ལ་གནོད་སྐྱོན་མ་གཏོགས་ཡོང་གི་མ་རེད། ངས་མི་རིགས་ཀྱི་མཐུན་སྒྲིལ་བྱེད་དགོས་ཀྱི། མི་རིགས་ཀྱི་མཐུན་སྒྲིལ་ལ་ཆ་གསུམ་དུ་དབྱེ། ཆ་དང་པོ་དེ་ང་ཚོ་རྒྱ་བོད་ཀྱི་མི་རིགས་ཀྱི་མཐུན་སྒྲིལ་ལ་ཤུགས་སྣོན་རྒྱག་དགོས། བོད་ལ་ལ་ཚ་ཚ། ང་ཚོས་ངེས་པར་དུ་རྒྱ་རིགས་ཀྱི་བློ་མཐུན་ལ་བརྩི་འཇོག་ཞུ་དགོས། ཁོ་ཚོ་ལ་མཐུན་འགྱུར་རོགས་རམ་ཞུ་དགོས། ཁོང་ཚོ་པས་རང་གི་ཕ་ཡུལ་ནས་རྒྱང་རིང་དུ་བསྐོས་ནས་བོད་ལ་རོགས་རམ་བྱེད་ལ་ཕེབས་པ་ཡིན་པའི་ལོ་རྒྱུས་ཞུ། ཕྱོགས་གཞན་ཞིག་ནས་ཁོང་ཚོ་ཡིན་ན་ཡང་ང་ཚོ་བོད་མི་མང་ལ་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞབས་འདེགས་གནང་དགོས་རེད་མ་གཏོགས་ཡང་ང་ཚོ་ཡང་དཔོན་པོ་བྱེད་ག་ཕེབས་པ་ཡིན་མདོག་མདོག་ང་ཚོ་ཁྱོད་ཚོ་ལས་ལྷག་པ་ཡིན་མདོག་མདོག་དེ་འདྲའི་གནང་ན་ཡག་པོ་ད་རེད། ང་ཚོ་འདྲ་མཉམ་གྱི་རྨང་གཞིའི་ཐོག་ནས། རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ་ལ་ངེས་པར་དུ་ཤུགས་སྣོན་རྒྱག་གཉིས་སུ། བོད་མི་རིགས་དང་། དེ་ནས་ཡང་མི་རིགས་ཆུང་ཁག་གཞན་དག་ཡོད། བོད་རང་ལ་ཡིན་ན་ཡང་མི་རིགས་ཆུང་ཁག་གཞན་དག་ཡོད། གཅིག་མོན་པ་ཟེར་མཁན་འདྲ་པོ། ལྷོ་པ་ཟེར་མཁན་འདྲ་པོ། དེ་ནས་དེ་ན་ཁ་ཆེ་ཡོད། ཡང་དེ་མིན་ས་གནས་གཞན་དག་ནས་ཡོང་བའི་མི་རིགས་གཞན་དག་ཡོད། དེ་དག་ཚང་མ་ལ་བྱས་ན་མི་རིགས་གཞན་དག་འདུག་པ། གསུམ་དུ། ང་ཚོ་བོད་མི་རིགས་ནང་ཁུལ་ལ་ངེས་པར་དུ་མཐུན་སྒྲིལ་བྱེད།